འོ་ལགས་སོ། ད་དེ་ནས་རྣམ་པ་ཚོ་ཚང་མ་ལོ་ལ་འཚམས་འདྲི་དང་བཅས་ནས་ཡང་དོ་དགོང་ང་ཚོ་རེས་གཟའ་ཟླ་བ་ཡིན་པ་ཡིན་ཙང་ངའི་ངོས་ནས་ད་ལྟ་ལྷ་སའི་དངོས་བྱུང་བདེན་པ་བྱས་བྱས་ལྷ་སའི་ལོ་རྒྱུས་ངོ་སྤྲོད་ཞུ་ཡག་གི་ལས་རིམ་འདི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་ནས་མ་ཡང་དོ་དགོང་ལེ་ཚན་ཁ་ཤས་ཤིག་ངོ་སྤྲོད་ཞུ་གི་ཡིན། ད་དོ་དགོང་ངོ་སྤྲོད་ཞུ་ཡག་འདི་ད་ལྟ་ལྷ་སའི་དངོས་བྱུང་བདེན་པ་བྱས་བྱས་ལྷ་སའི་ལོ་རྒྱུས་ཀྱི་དེབ་གཞི་བཞག་བྱས་པ་ཡིན་ན་ལེའུ་དེབ་དེ་ལ་ལེའུ་10་ཡོད་རེད། ད་ལེའུ་དང་པོ་གཉིས་པ་དེ་འདས་པའི་བདུན་ཕྲག་ནང་ལ་ཞུས་ཟིན་པ་རེད། ད་དོ་དགོང་ནས་མར་བྱས་པ་ཅིག་གི་ལེའུ་གསུམ་པ་དེ་ངོ་སྤྲོད་ཞུ་ཡག་གི་དབུ་འཛུགས་ཞུ་གི་ཡིན། ད་ལེའུ་གསུམ་པ་དེ་གཙོ་བོ་བོད་གངས་ཅན་གྱི་ལྗོངས་ཀྱི་རྒྱལ་ས་ལྷ་སའི་ད་ཐུན་མོང་མ་ཡིན་པའི་ང་ཚོ་ད་གཞིས་ཚན་ཁག་གི་གནའ་ཤུལ་དེ་ཚོ་ངོ་སྤྲོད་ཞུ་ཡ་རེད། དེ་འདྲ་ཡིན་དུས་ལྷ་ས་ལ་ཡང་གཞི་གཞི་བྱས་པ་ཅིག་གི་22་ཡོད་རེད་གཞིས་ཚན། ད་22་ཟེར་ཡ་དེ་ང་ཚོ་ལྷ་ས་རུ་བཞི། ལྷ་སའི་བདག་ཆེན་བཞི། དེ་ནང་བཞིན་གྱི་ད་ལྟ་ལྷ་སའི་ཨ་ནི་སྔོན་གྱི་ལས་ཁུངས་བཞི། དེ་ནང་བཞིན་གྱི་ང་ཚོ་དེ་དང་འབྲེལ་ནས་བོད་གཞུང་གི་ལས་ཁུངས་ཆེ་ཁག་དེ་གའི་ངོ་སྤྲོད་ཞུ་ཡ་བྱས། དེ་ནང་བཞིན་གྱི་ལྷ་སའི་ཕོ་བྲང་གྲགས་ཅན་བཞི། ཨ་ནི་ལྷ་སའི་སྡེ་དཔོན་བཞི། རིགས་གསུམ་མགོན་པོའི་ལྷ་ཁང་བཞི། ལྷ་སའི་གླིང་ཁག་བཞི། ལྷ་སའི་ལྷ་ཁང་བཞི། ལྷ་སའི་སྒང་བཞི། ལྷ་སའི་བཙན་ཁང་བཞི། ལྷ་སའི་ཡ་མོན་བཞི། ཨ་ནི་ལྷ་སའི་རགས་ཆེན་བཞི། ལྷ་སའི་ཟམ་པ་བཞི། ལྷ་སའི་ཆུ་མིག་བཞི། ལྷ་སའི་སྦུག་བཞི། ལྷ་སའི་ཐང་བཞི། ལྷ་སའི་ཟུར་བཞི། དེ་ནང་བཞིན་གྱི་ད་ལྟ་ལྷ་སའི་ལྕང་གསེབ་བཞི། ལྷ་སའི་ཤག་བཞི། ལྷ་སའི་ཁང་གསར་བཞི། ལྷ་སའི་སྤ་ར་བཞི་བྱས་བྱས་ལྷ་ས་ལ་ཡ་གནའ་རབས་ཀྱི་ད་གནའ་ཤུལ་དེ་འདྲའི་གཞིས་ཚན་22་ཡོད་རེད། གཞི་གཞི་བྱས་པ་ཅིག་22། འོ་ད་དེ་ཚོའི་སྐོར་དེ་ལེའུ་གསུམ་པའི་ནང་གི་བརྗོད་བྱ་དེ་ཆགས་བསྡད་རེད། འོ་ད་འདི་དོ་དགོང་ནས་མར་འགོ་བཙུགས་ནས་ངོ་སྤྲོད་ཞུ་ཡ་བྱས། ད་གཞིས་ཚན་22་ཡོད་པའི་ནང་ལོགས་ནས་གཞིས་ཚན་དང་པོ་དེ་རྩ་བའི་ས་བཅད་64་ཡོད་པའི་ནང་ནས་24་དེ་རེད། ལྷ་ས་རུ་བཞི་ཟེར་ཡ་དེ་རེད། ད་འདི་ང་རང་ཚོས་ད་དུས་རྟག་ཏུ་ཨ་ནི་ལྷ་ས་རུ་བཞི་ཟེར་ཡ་དེ་ངག་ཐོག་ནས་བཤད་ཀྱི་ཡོད་རེད། ཡིག་ཐོག་ལ་འཁོད་བསྡད་པའི་མིང་ཚིག་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ལྷ་ས་རུ་བཞི་ཟེར་ཡ་གི་བཤད་དེ་ད་མང་པོ་ཅིག་གིས་མཁྱེན་གྱི་ཡོད་ཀྱི་རེད། དེ་ཁ་ཤས་ཀྱིས་མཁྱེན་གྱི་ཡོད་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་། སྤྱི་ཡོངས་ཀྱི་ང་ཚོ་རུ་བཞི་ཟེར་གྱི་རུ་འདི་བོད་གངས་ཅན་གྱི་ལྗོངས་ཀྱི་ད་སྐད་ཡིག་ནང་ནས་ཆ་བཞག་པ་ཡིན་ན་བརྡ་རྙིང་པ་གཅིག་ཆགས་བསྡད་ཡོད་རེད། བརྡ་རྙིང་པ་ལས་ང་ཚོ་དམག་གི་མིང་ཅིག་རེད། དེ་ནི་ཡིན་དུས་ང་ཚོ་མདོར་བསྡུས་པ་ཡིན་ན་དམག་དཔོན་ལ་ཡང་རུ་དཔོན་དང་ཨ་ནི་གདུང་ལ་ཡང་རུ་མཚོན་ཟེར་ཡ་འདྲ་པོ། དེ་ནང་བཞིན་གྱི་དམག་དཔོན་གཙོ་བོའི་བཞོན་རྟ་ལ་ཡང་ང་ཚོ་རུ་རྟ་དང་ཨ་ནི་དམག་རྟ་ལ་རུ་དར་ཟེར་ཡ་ལ་སོགས་པ་དེ་ཚོའི་ཐ་སྙད་དེ་ད་ལྟའི་བར་ལ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་དང་ཡོད་བཞིན་པ་གཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ང་ཚོ་བོད་ཡུལ་སྟོད་སྨད་ཆ་ཚང་ལོགས་ལ་ཡང་ཨ་ནི་གཡས་རུ་དང་གཡོན་རུ་དང་གུང་རུ་དང་དབུ་རུ་དང་དེ་འདྲ་གི་རུ་ལག་ལ་སོགས་པའི་འོ་ཐ་སྙད་ཡོད་པ་དེ་ཚོ་ཡང་སྔས་མ་ད་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་བཙན་པོ་རིམ་བྱོན་གྱི་ད་གཡས་གཡོན་ལ་ཡང་གཡས་དང་གཡོན་མདུན་དང་རྒྱབ་ལ་འགྲོ་མཁན་གྱི་ཨ་ནི་དམག་མིའི་ད་ལྟ་སྐོར་ཚོ་བཞི་འོ་དེའི་མིང་ཆགས་བསྡད་ཡོད་རེད། ད་འདི་དག་གི་སྣེ་ཁྲིད་མཁན་ལ་ཡང་ང་ཚོ་རུ་འདྲེན་སྡེ་བཞི་ཟེར་གྱི་ཐ་སྙད་ཅིག་ཡོད་རེད་པ། འོ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ལྷ་ས་རུ་བཞི་ཟེར་དེ་ང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ལ་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ད་ཁོད་ཆེན་པོ་དྲུག་ཨ་ནི་གཏན་ལ་ཕེབས་པའི་ནང་ལོགས་ནས་ད་ང་ཚོ་དམག་དཔུང་གི་ད་ལྟ་སྒྲིག་གཞི་གཙོ་བོ་བྱས་པ་ཡིན་ན་ད་ལྟ་དབུས་ལ་དབུ་རུ་གཡོ་རུ་གཙང་ལ་གཡས་རུ་དང་རུ་ལག་བྱས་བྱས། ནི་ད་ལྟ་རུ་ཁག་ཆེན་པོ་བཞི་ལ་ཡང་དབྱེ་བ་ཕྱེ་གནང་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དང་ཐོག་ང་ཚོ་དབུས་གཙང་རུ་བཞི་ཟེར་གྱི་ཨ་ནི་ཐ་སྙད་དེ་དེ་ནས་བྱུང་བ་རེད་ཟེར་བྱས་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དབུས་གཙང་གི་ང་ཚོ་དམག་སྡེ་ཆེན་པོ་དེ་ཚོ་ལྷ་ས་ལ་ཡང་ཨ་ནི་ཚུར་འཛོམས་བྱས་དམག་གི་ཞིབ་བཤེར་གཟིགས་འབུལ་བྱས་ཀྱི་དུས་སྐབས་ཅིག་གི་སྐབས་ལ་ཨ་ནི། ལྷ་ས་ལ་འཛོམས་དུས་ལྷ་སའི་གཙུག་ལག་ཁང་གི་གཡས་དང་གཡོན་མདུན་དང་རྒྱབ་བྱས། ལྷ་སའི་གཙུག་ལག་ཁང་གི་ཕྱོགས་བཞི་སོ་སོ་ལ་ཡང་ཨ་ནི་གཡས་རུ་དང་གཡོན་རུ་དང་དབུས་རུ་དང་རུ་ལག་བྱས་བྱས། འོ་འདི་རུ་སོ་སོའི་དམག་སྒར་བརྒྱབ་བྱས་ཨ་ནི་དེའི་ས་མིང་ལ་ཡང་ང་ཚོ་ལྷ་ས་རུ་བཞི་ཟེར་གྱི་མིང་འདི་དེ་ནས་ཐོགས་པ་ཡིན་ཞེས་གསུང་གི་ཡོད་རེད། ད་དེ་ནས་དེའི་རྗེས་ལ་ང་ཚོ་ད་དུས་ཚོད་རིམ་པ་བྱས་ནས་ཕྱིན་པ་རེད། དེ་ཡིན་པས་ནས་དེའི་ས་ཆའི་ཡུལ་དེ་ཚོ་ལ་ཡང་ད་རིམ་པ་བྱས་ནས་ལྷ་ས་གྲོང་ཁྱེར་ཆགས་པ་ཡིན་པ་ཡིན་ཙང་ཨ་ནི་གྲོང་ཁྱེར་སྤྱི་ཡི་མིང་ལ། ཨ་ནི་ལྷ་ས་རུ་བཞི་ཟེར་གྱི་མིང་དེ་མར་རྒྱུན་ཆགས་རབས་ཅིག་གནས་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེའི་བཙན་པོའི་སྐབས་ཀྱི་ལྷ་ས་རུ་བཞི་ཟེར་གྱི་མིང་དེ་ཐོག་མ་བྱུང་བ་ནས་བྱས་པ་ཅིག་གི་ད་དེའི་རྗེས་ཤུལ་ང་ཚོ་མཚོན་ཐུབ་ཡས་ཀྱི་དེང་སང་ལྷ་ས་གྲོང་ཁྱེར་གྱི་ནང་ལོགས་ཆ་བཞག་པ་ཡིན་ན་ད་ཤུལ་བཞག་རབས་དེ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ལྷ་སའི་དཔེར་ན་ཆ་བཞག་པ་ཡིན་ན། ལྷ་སའི་གཙུག་ལག་ཁང་གི་ད་ལྷོ་ཕྱོགས་ཀྱི་ད་ལྟ་ཁང་པའི་རྒྱུད་དེ་ཚོ་ལ་ཡང་ཨ་ནི་ཀ་རུ་ཤག་ཟེར་གྱི་ཡོད་རེད། ད་དུས་ཕྱིས་སུ་ང་ཚོ་བོད་པའི་ངག་རྒྱུན་ལ་འབོད་པའི་སྐབས་ལ་ག་རུ་ཤག་ཟེར་གྱི་ཡོད་རེད། ཡིན་པ་བྱས་ན་ཀ་རུ་ཤག་རེད། དེ་ནང་བཞིན་གྱི་ད་ལྟ་ལྷ་སའི་གཙུག་ལག་ཁང་གི་ཤར་ཕྱོགས་ཀྱི་རྒྱུད་དེ་ཚོ་ལ་ཡང་རྨ་རུ་ཟེར་དེ། རྨ་རུ་ཟེར་དེ་དེང་སང་གི་ང་ཚོ་ཁ་རྒྱུན་ཆ་བཞག་པ་ཡིན་ན་རྨེ་རུ་ཟེར་གྱི་ཡོད་རེད། རྨེ་རུ་གསར་པ་དང་རྨེ་རུ་རྙིང་པ་དང་འོ་དེ་འདྲ་གི་རྨེ་རུ་ཟེར་གྱི་འདི་འབོད་ཀྱི་ཡོད་རེད། འོ་དེ་འདྲ་ཡིན་ཙང་རྨེ་རུ་གསར་པ་དང་རྨེ་རུ་རྙིང་པ་ལ་སོགས་པ། འོ་དེ་འདྲ་གི་ས་མིང་དེ་ཚོ་ད་ལྟའི་ང་ཚོ་ལྷ་ས་ལ་ཡ་ཡོད་དང་ཡོད་བཞིན་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཀ་རུ་དེ་ག་རུ་ལ་གྱུར། ཨ་ནི་རྨེ་རུ་དེ་ག་ཟེར་རེད། རྨ་རུ་དེ་རྨེ་རུ་ལ་གྱུར་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་མདོར་བསྡུས་པ་ཡིན་ན་ཀ་རུ་དང་ཨ་ནི་རྨ་རུ་ཟེར་དེའི་སྐབས་དེ་དུས་ཀྱི་ང་ཚོ་དམག་གི་དམག་སྡེ་སོ་སོའི་རུ་དར་དཀར་པོ་དང་རུ་དར་དམར་པོ་ཡིན་པ་ལ་བརྟེན་ནས་ཨ་ནི་ཀ་རུ་དང་རྨ་རུ་ཟེར་གྱི་མིང་དེ་ཐོགས་པ་རེད། ད་དེ་ནས་ཕྱིས་སུ་ད་མིང་དེ་ག་ལེ་ག་ལེ་འགྱུར་བ་ཕྱིན་ནས་ཀ་རུ་དེ་ག་རུ་ལ་འགྱུར་བ་ཕྱིན། ཨ་ནི་རྨ་རུ་དེ་རྨེ་རུ་ཟེར་ལ་ཡང་འགྱུར་བ་ཕྱིན་པ་འོ་དེ་འདྲས་ཅིག་ཡོད་རེད། ད་རྨེ་རུ་དེ་ལ་གསུང་སྲོལ་གཞན་དག་ཅིག་ཡོད་རེད་དེ། རྗེས་ལ་མ་རྨེ་རུ་ཁོ་རང་གི་སྐབས་ལ་ངོ་སྤྲོད་ཞུ་ཡ་ཅིག་བྱས། ད་འདི་ནས་སྤྱི་ཡོངས་ང་ཚོ་ད་ལྟ་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་མཛད་པའི་དུང་དཀར་ཚིག་མཛོད་ཆེན་མོའི་ནང་ལོགས་ལ་གསལ་བ། དེ་ནང་བཞིན་གྱི་ཆོས་འབྱུང་མཁས་པའི་དགའ་སྟོན་ལ་གསལ་བ་གཞིར་བྱས་པ་ཡིན་ན། ལྷ་སའི་ཤར་ལ་ཡང་ཀ་རུ་དང་ཨ་ནི་རྨ་རུ་ཞེས་བྱས་འཁོད་ཡོད་རེད། ད་འདི་ཕལ་ཆེར་ཡི་གེ་ནོར་བ་ཆགས་ཀྱི་ཡོད་རེད། ཀ་རུ་དང་རྨེ་རུ་ཟེར་འདི་ག་རེ་ཟེར་རེད། ཡིན་པ་འདི་ང་ཚོ་རྒྱལ་རབས་གསལ་བའི་མེ་ལོང་རེད། དེ་ཚོའི་ནང་ལོགས་ལ་གསལ་ཡོད་རེད། ད་ཀ་རུ་དེ་ད་ལྟ་ཀརྨ་ཤར་ཟེར་དེ་ཡིན་པ་གསུང་སྲོལ་གཅིག་དང་། དེ་ནང་བཞིན་གྱི་རྨེ་རུ་ཟེར་དེ་དེང་སང་བྱས་པ་ཡིན་ན། ལྷ་སའི་ད་ལྟ་བཀའ་འགྱུར་པར་ཁང་ཆགས་སའི་ཡང་ན་བཀའ་འགྱུར་པར་ཁང་ཚུར་ཚུགས་སའི་འོ་དེ་ཡིན་ཚུལ་དེ་ང་ཚོ་ལྷ་སའི་མང་ཚོགས་ཚོའི་ངག་རྒྱུན་ལ་ཡང་གསུང་སྲོལ་ཡོད་རེད། ཡིག་ཐོག་ལ་འཁོད་པ་དེ་འདྲས་ད་ལྟ་བར་དུ་གསལ་པོ་ཅིག་མཇལ་མ་བྱུང་། འོ་ད་དེ་གཅིག་ལྷ་ས་རུ་བཞི་ཟེར་གྱི་རུ་བཞི་དེ་ངོ་སྤྲོད་ཞུ་ཡ་དེ་འདྲ་ཅིག་བྱས། ད་དེ་ནས་སྡེ་ཚན་དང་པོ་ངོ་སྤྲོད་ཞུ་ཡ་སྡེ་ཚན་གཉིས་པ་དེ་ལྷ་སའི་དར་ཆེན་བཞི་ཟེར་ཏེ། དར་ཆེན་བཞི་དེ་ལྷ་སའི་གཙུག་ལག་ཁང་གི་ད་ཁ་སང་ང་ཚོ་སྐོར་ར་ལ་ནང་སྐོར་བར་སྐོར་གླིང་སྐོར་བྱས་བྱས་སྐོར་ར་ཕྱི་ནང་བར་གསུམ་ཡོད་པའི་ནང་ལོགས་ནས་ལྷ་སའི་བར་སྐོར་བྱས་བྱས་ད་སྐོར་ར་འགྲོ་སའི་སྐད་གྲགས་ཅན་དེའི་ཕྱོགས་བཞི་ལ་ཡང་ཡོད་རེད། ད་ལྷ་སའི་བར་སྐོར་གྱི་ཕྱོགས་བཞི་སོ་སོ་ལ་ཡང་ད་སྔས་མ་ནས་བྱས་པ་ཅིག་གི་ད་ལྟ་བར་དུ་ང་ཚོ་ད་འཛུགས་སྲོལ་ཡོད་པའི་ཨ་ནི་ད་སྙན་གྲགས་ཅན་གྱི་དར་ཆེན་བཞི་ཡོད་པ། འོ་ད་དེ་ཚོ་ག་རེ་ག་རེ་རེད། ཨ་ནི་དར་ཆེན་བཞི་པོ་དེ་དུས་ཚོད་ག་དུས་བཙུགས་པ་རེད། ཨ་ནི་དེ་ཚོ་བཙུགས་ཡས་ཀྱི་དོན་དག་ག་རེ་རེད། ག་གི་ཆེད་དུ་བཙུགས་པ་རེད། ད་དེ་ཚོ་ང་ཚོ་མང་པོ་ཅིག་གིས་མཁྱེན་གྱི་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ལྷ་སའི་བར་སྐོར་ད་བྱང་ཆུབ་མཆོད་ལམ་གྱི་ཨ་ནི་ཕྱོགས་བཞི་ལ་ཡང་དར་ཆེན་བཞི་བཙུགས་ཡོད་རེད། དར་པོ་ཆེ་བཞི། དར་ཆེན་བཞི་དེ་ང་ཚོ་ཤར་ལ་ཡང་ཨ་ནི་ཤར་སྐྱ་རེངས་དར་ཆེན། དེ་ནང་བཞིན་གྱི་ལྷོ་ལ་ཡང་ཆོས་ཡག་དར་ཆེན། དེ་ནང་བཞིན་གྱི་ད་ལྟ་དགའ་ལྡན་དར་ཆེན། ཨ་ནི་སྐལ་བཟང་དར་ཆེན་ཟེར། འོ་དར་ཆེན་བཞི་དེ་རེད། ད་དེའི་ནང་ལོགས་ནས་དར་ཆེན་དང་པོ་དེ་ང་ཚོ་ཤར་སྐྱ་རེངས་དར་ཆེན་ཟེར་དེ་རེད། འདི་ཤར་ཟེར་དེ་ཁོ་ལྷ་སའི་གཙུག་ལག་ཁང་གི་ཤར་གྱི་ཕྱོགས་ལ་ཡོད་པ་ཡིན་ཙང་ཤར་ཟེར་དེ་རེད། འོ་འདི་འདྲ་ཡིན་པ་ཡིན་ཙང་ང་ཚོ་ཤར་སྐྱ་རེངས་དར་ཆེན་ཟེར་དེ་ལྷ་སའི་བར་སྐོར་གྱི་ད་ས་མཚམས་བྱས་པ་ཡིན་ན། ད་ལྟ་དུང་མཚོའི་ཟུར་ཟེར་དེའི་ཟུར་དེ་ལ་ཤར་སྐྱ་རེངས་དར་ཆེན་དེ་ཡོད་རེད། དུང་མཚོའི་ཟུར་ཟེར་དེ་ང་ཚོ་ལྷ་ས་མ་ཆགས་ལྷ་ས་ཆགས། ལྷ་ས་མཚོ་མོའི་སྟེང་ལ་ཆགས་སའི་གི་མཚོ་དེའི་ཟུར་ལ་འཁེལ་གྱི་ཡོད་པ་ཡིན་ཙང་ཨ་ནི་དུང་མཚོའི་ཟུར། དེ་ནང་བཞིན་གྱི་མཚོ་དེའི་ཁ་དོག་དུང་ནང་བཞིན་གྱི་དཀར་པོ་ཡོད་པ་ཡིན་ཙང་ཨ་ནི་དུང་ཟེར་གྱི་དེ་མིང་དེ་དེ་ནས་བྱུང་བ་ཡིན་ཟེར་གྱི་ཡོད་རེད། དུང་མཚོའི་ཟུར་དེ་ལབ་ད་ཅིག་ད་དུང་མཚོའི་ཟུར་གྱི་མིང་ཆགས་སྟངས་དང་སོགས་པ་དེ་ཚོ་ང་ཚོ་གོང་ལ་མར་ཟུར་བཞིའི་སྡེ་ཚན་སྐབས་ལ་ཞིབ་ཕྲ་ཡོང་གི་རེད། དེ་དུས་ཞུ་ཡ་བྱས། ད་གང་ལྟར་ཤར་སྐྱ་རེངས་དར་ཆེན་འདི་ལྷ་སའི་བར་སྐོར་གྱི་ཤར་ལྷོའི་ཟུར་གྱི་དུང་མཚོའི་ཟུར་གྱི་ལ་ཡོད་པ་དེ་རེད། དེ་ཡིས་ང་ཚོ་ད་བཙུགས་པའི་དུས་ཚོད་དེ་བོད་ལོ་བྱས་པ་ཡིན་ན་རབ་བྱུང་17པའི་ས་གླང་རེད། སྤྱི་ལོ་བྱས་པ་ཡིན་ན་1409ལོ་ལ་ཨ་ནི་རི་བོ་དགེ་ལུགས་པའི་བསྟན་པའི་སྲོལ་འབྱེད་ཆེན་པོ་རྗེ་བཙུན་ཙོང་ཁ་པ་ཆེན་པོ་མཆོག་གིས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཨ་ནི་སྲོལ་བཟང་གསར་དུ་མཛད་པའི་དེའི་རྗེས་དྲན་གྱི་ཆེད་དུ་བཙུགས་པའི་དར་ཆེན་ཅིག་ཆགས་ཀྱི་ཡོད་རེད། ད་དར་ཆེན་འདི་ཡིས་ང་ཚོ་བོད་ཟླ་དང་པོའི་ཚེས་པ་15འི་ང་ཚོ་ཆོ་འཕྲུལ་དུས་ཆེན་དང་བསྟུན་ནས་ཨ་ནི་ཞོགས་པའི་དུས་ཚོད་ཆ་བཞག་པ་ཡིན་ན་ཞོགས་པའི་སྐྱ་མདའ་མ་བཏང་གོང་ལ་ཡ་ཨ་ནི་ཡ་དར་ཆེན་འདི་སྐུ་བཞེངས་གྲུབ་པ་དགོས་ཀྱི་ཡོད་པའི་དེ་འདྲས་ཀྱི་ང་ཚོ་བོད་པའི་དེ་འདྲའི་ཕྱག་སྲོལ་ཟེར་ན་མི་འདུག་ལམ་སྲོལ་ལུགས་སྲོལ་དེ་འདྲ་ཡོད་པ་ཡིན་ཙང་ཨ་ནི་དར་ཆེན་དེའི་མིང་ལ་ཡ་ཨ་ནི་སྐྱ་རེངས་ཟེར་གྱི་མིང་དེ་ཤར་ཟེར་དེ་སྐུ་ཕྱོགས་ཀྱི་མིང་བྱས། སྐྱ་རེངས་ཟེར་དེ་དར་ཆེན་དེ་ཡ་བོད་ཟླ་དང་པོའི་ཚེས་པ་15འི་ཞོགས་པའི་ཨ་ནི་སྐྱ་མདའ་མ་བཏང་གོང་ལ་ཡ་སྐུ་བཞེངས་གྲུབ་པ་དགོས་ཀྱི་ཡོད་པ་ཡིན་ཙང་། འོ་དེ་འདྲ་གི་ཤར་སྐྱ་རེངས་ཟེར་གྱི་མིང་དེ་དེ་ནས་བྱུང་བ་རེད། བོད་པའི་ངག་རྒྱུན་ལ་ཡོད་རེད། ད་དོན་ལ་ཡ་མདོར་བསྡུས་པ་ཡིན་ན་དར་ཆེན་འདི་རྗེ་ཙོང་ཁ་པ་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་བསྟན་པ་རིན་པོ་ཆེ་ད་ཕྱོགས་དང་ཕྱོགས་དུས་གནས་སྐབས་ཐམས་ཅད་དུ་ད་དར་རྒྱས་ཡུན་གནས་ཡོང་ཡ་གི་ཐུགས་སྨོན་དང་བཅས་ནས་གསར་འཛུགས་གནང་བ་ཅིག་ཆགས་ཀྱི་ཡོད་རེད། མདོར་བསྡུས་པ་ཡིན་ན་1904ལོ་ལ་ཨ་ནི་ཤར་སྐྱ་རེངས་དར་ཆེན་བཙུགས་ཡས་རེད། དེ་ནང་བཞིན་གྱི་དགའ་ལྡན་ཕྱག་བཏབ་ཡས་དང་། དེ་ནང་བཞིན་གྱི་ད་ལྟ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་སྲོལ་གཏོད་ཡས་ལ་སོགས་པ་འོ་ད་འདི་འདིར་མ་རིམ་པ་བྱས་ནས་མཛད་པ་བསྐྱངས་པའི་འོ་དེའི་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་འདི་ནས་གཉིས་པ་དེ་ཇུས་ཡག་དར་ཆེན་ཟེར་ཡ་དེ་རེད། ཇུས་ཡག་དར་ཆེན་དེ་ཁ་སང་ང་ཚོ་ཟུར་ཙམ་ཅིག་བར་སྐོར་གྱི་གནའ་ཤུལ་ངོ་སྤྲོད་ཞུས་པའི་སྐབས་ལ་ཇུས་ཡག་ ཆོས་སྡེ་གླིང་ད་དེའི་སྐོར་ཟུར་དུ་ཞུས་ཡོད་རེད། ད་དེའི་ཆོས་སྡེ་གླིང་གི་འཁྲིས་ལ་བཙུགས་ཡོད་པ་ཡིན་ཙང་དར་ཆེན་དེའི་མིང་ལ་ཇུ་ཡག་དར་ཆེན་ཟེར་གྱི་ཡོད་རེད། ད་ཇུ་ཡག་ཟེར་ཡ་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཇུ་ཡག་དར་ཆེན་དེ་ལྷ་ལྡན་གཙུག་ལག་ཁང་གི་ད་མདུན་གྱི་ངོས་བྱས་པ་ཡིན་ན་མདུན་གྱི་གཡས་ཀྱི་ཕྱོགས་དེ་ལ་གནས་བསྡད་ཡོད་རེད། དར་ཆེན་འདི་ང་ཚོ་བོད་རབ་བྱུང་11་པའི་ས་ཡོས་སྤྱི་ལོ་བྱས་པ་ཡིན་ན་1639་ལོ་ལ་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོས་ང་ཚོ་ཆོས་སྲིད་གཉིས་ལྡན་གྱི་དཔུང་རོགས་ཀྱི་ཆེད་དུ་སོག་པོ་གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱིས་ཨ་ནི་ང་ཚོ་མདོ་སྟོད་བེ་རི་རྒྱལ་པོ་ཆམ་ལ་ཕབ་ཡས་རེད། དེ་ནང་བཞིན་གྱི་སྡེ་དགེ་དང་སྨར་ཁམས་ལ་སོགས་པ་དེ་འདྲས་ཀྱི་ས་གནས་མང་པོ་ཚུར་བླངས་བྱས། ཨ་ནི་དེའི་གཏམ་བཟང་གི་སྙན་གྲགས་འདྲ་བོ་དེ་ལྷ་ས་ལ་ཡར་འབྱོར་བའི་སྐབས་ལ། ཨ་ནི་རྒྱལ་བ་ལྔ་པ་ཆེན་པོའི་ད་ལྟ་ཕྱག་མཛོད་རེད། དེ་ནང་བཞིན་གྱི་ང་ཚོ་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་ཀྱི་སྡེ་སྲིད་ཀྱི་ཐོག་མ་དེ་རེད། འོ་སྡེ་སྲིད་བསོད་ནམས་ཆོས་འཕེལ་གྱིས་ད་སངས་རྒྱས་བསྟན་པའི་ང་ཚོ་ཇུ་ཡག་ལམ་དུ་ལྷོངས་སོ་ཟེར་གྱི། འོ་དེ་འདྲས་ཀྱི་དྲིལ་བསྒྲགས་དང་དྲན་རྟེན་གྱི་ཆེད་དུ་དར་ཆེན་དེ་བཙུགས་པ་ཡིན་ཙང་ནི་དར་ཆེན་དེ་མིང་ལ་ཇུ་ཡག་དར་ཆེན་ཟེར་གྱི་ཡོད་རེད། ད་ཇུ་ཡག་པོ་ཟེར་དེ་ད་ལྟ་དར་ཆེན་དེ་བཙུགས་སའི་འཁྲིས་དེ་ལ་ཡང་ཁང་པ་ཅིག་ཡོད་རེད། ཁང་པ་དེའི་མིང་ལ་ཇུ་སྡེ་གླིང་ཟེར་གྱི་ཡོད་རེད། ཇུ་སྡིངས་སེ། ཇུ་སྡིངས་ཟེར་བ། འོ་ཇུ་སྡིངས་སེ་གླིང་ད་ས་ཆ་ཡིན་པ་ཡིན་ཙང་ཁང་པ་དེའི་མིང་ལ་ཇུ་སྡེ་གླིང་ཟེར་གྱི་ཡོད་རེད། ཇུ་སྡེ་གླིང་ཟེར་ཡས་དེ་ད་ལྟ་གོང་ལ་ཞུས་པ་ནང་བཞིན་རྒྱལ་མཆོག་ལྔ་པ་ཆེན་པོའི་ཨ་ནི་ཕྱག་མཛོད་སྡེ་སྲིད་བསོད་ནམས་རབ་བརྟན་གྱིས་ཐོག་མར་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་གསར་དུ་བཙུགས་ཡས་ཀྱི་ཇུས་དེ་ཁང་པ་དེའི་ནང་ལ་ཡང་བཀའ་བསྡུར་གནང་ནས་ཇུས་བཏིངས་པ་རེད། ཇུས་བཏིངས་ནས་ཇུས་དེ་ལམ་དུ་ལྷོངས་པ་ཡིན་ཙང་། འོ་དེ་ནས་ཁང་པ་དེའི་མིང་ལ་ཇུ་སྡེ་གླིང་དང་དེའི་ཟུར་ལ་བཙུགས་པའི་ཨ་ནི་དར་ཆེན་དེ་ལ་ཡང་ཇུ་ཡག་དར་ཆེན་ཟེར་ཡས་དེ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཆ་གོང་ལ་ཞུས་པ་ནང་བཞིན་རེད། ད་དར་ཆེན་གྱི་འཁྲིས་ལ་ཡོད་པའི་ཁང་པ་འདི་ལྷ་སའི་གཙུག་ལག་ཁང་ནས་ཕར་བརྩིས་པ་ཡིན་ན་ལྷོ་ནུབ་ཀྱི་མཚམས། དེང་སང་བྱས་པ་ཡིན་ན་ལྷ་སའི་གཙུག་ལག་ཁང་གི་མདུན་གྱི་ཐང་ཆེན་གྱི་ཟུར་དེ་ལ་ཡང་། ད་དུས་རབས་17་པའི་ནང་ལོགས་ལ་ང་ཚོ་སྡེ་སྲིད་གཙང་པའི་ཨ་ནི་དབང་སྒྱུར་གཏོར་བྱས་བོད་གཞུང་དགའ་ལྡན་ཕོ་བྲང་པའི་སྲིད་དབང་བཙུགས་ཡས་ཀྱི་ཆེད་དུ། ཨ་ནི་ད་ལྟ་སོག་པོའི་ད་ལྟ་དཔུང་དམག་ཨ་ནི་ད་ལྟ་མཚོ་སྔོན་ཕྱོགས་ནས་ལྷ་སའི་ཕྱོགས་ལ་ཡར་ཚུར་བསྐོངས། ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་པའི་སྐབས་དེ་དུས་ཀྱི་ད་ཕྱག་མཛོད་བསོད་ནམས་རབ་བརྟན་རེད། སྡེ་པ་སྐྱིད་ཤོད་པ་ལ་སོགས་པ་ཁོང་རང་ཚོ་མཉམ་དུ་ཚུར་འཛོམས་བྱས། ཨ་ནི་ཇུས་གཞི་བཏིང་སའི་ས་ཆ་ཡིན་པ་ཡིན་ཙང་། ཨ་ནི་དེའི་ཕྱིས་སུ་ད་དེ་ལ་ཡང་གྲུབ་འབྲས་ཆེན་པོ་ཐོབ་པ་ཡིན་པ་ཡིན་ཙང་། ཨ་ནི་ཁང་པའི་མིང་ལ་ཇུ་སྡེ་གླིང་ཟེར་མི་འདུག་ཇུ་སྡིངས་གླིང་ཟེར་གྱི་རེད་བ། འོ་ཁ་རྒྱུན་ལ་ཆ་བཞག་པ་ཡིན་ན་ཇུ་སྡེ་གླིང་ཟེར་གྱི་ཡོད་རེད། ད་འདི་སྒྲ་མ་དག་པ་རེད་མ་གཏོགས་ཡིན་མིང་ཆ་ཚང་ལ་ཇུ་སྡིངས་གླིང་རེད། ཇུ་སྡིངས་སེ་གླིང་། འོ་དེ་མིང་འདི་ཐོག་ནས་མིང་འདི་ད་ལྟའི་ད་ག་རང་ཆགས་བསྡད་ཡོད་རེད། ད་དེ་ནས་གསུམ་པ་དེ་དགའ་ལྡན་དར་ཆེན་ཟེར་ཡ་དེ་རེད། དགའ་ལྡན་དར་ཆེན་ཟེར་ཡ་དེ་བཙུགས་ས་དེ་བར་སྐོར་གྱི་བྱང་ཤར་གྱི་ཟུར་དེང་སང་བྱས་པ་ཡིན་ན་བདེ་ཆེན་རབ་བརྟན་ཟེར་ཡ་གི་ད་ལྟ་ཁང་པ་ཐོག་བརྩེགས་ཅན་དེ་དེའི་འཁྲིས་ལ་ཡ་བཙུགས་ཡོད་རེད། བདེ་ཆེན་རབ་བརྟན་ཟེར་ཡ་གི་ཁང་པ་དེ་ང་ཚོ་གནའ་རབས་ཀྱི་ཤུལ་བཞག་འདྲ་པོ་གཅིག་དེ་ཆགས་བསྡད་ཡོད་རེད། གནའ་ཤུལ། བདེ་ཆེན་རབ་བརྟན་ཟེར་ཡ་དེ་ང་ཚོ་བོད་གཞུང་ད་བོད་ཀྱི་རྒྱལ་རབས་སྒང་ལ་ཆ་བཞག་པ་ཡིན་ན་རྒྱལ་པོ་དགའ་ལྡན་ཚེ་དབང་གི་ཕོ་བྲང་ཆགས་བསྡད་ཡོད་རེད། དེའི་མདུན་ལ་ཨ་ནི་དར་ཆེན་དེ་བཙུགས་པ་ཡིན་པ་ཡིན་ཙང་རྒྱལ་པོ་ཁོ་རང་རྒྱལ་པོ་དགའ་ལྡན་ཚེ་དབང་གི་དྲན་རྟེན་གྱི་ཆེད་དུ་བཙུགས་པ་ཡིན་པ་ཡིན་ཙང་ཨ་ནི་དར་ཆེན་གྱི་མིང་ལ་ཡང་དགའ་ལྡན་དར་ཆེན་ཟེར་གྱི་ཡོད་རེད། ད་ལྟ་དེ་དགའ་ལྡན་ཚེ་དབང་ཟེར་ཡ་དེ་སྤྱི་ཡོངས་ད་ལྟ་ང་ཚོ་འདི་རེད། ག་ཚོད་རེད། 1681་ལོ་ལ་དགའ་ལྡན་ཚེ་དབང་དཔལ་བཟང་བཞུགས་ཡོད་རེད། ད་ཁོང་མི་རྒྱུད་དེ་སོག་པོའི་མི་རིགས་རེད། སོག་རིགས་བྱས་ཨ་ནི་ད་ལྟ་སོག་པོའི་མི་རིགས་ནང་ནས་ད་ལྟ་རྗེ་བོ་དར་ལ་ཧུ་ཏེ་ཅི་ཟེར་དེའི་བུ་བྱས། ཨ་ནི་གཙང་གི་གདན་ས་བཀྲ་ཤིས་ལྷུན་པོ་ལ་ཡ་ཨ་ནི་ང་ཚོ་ཆོས་ཞུགས་གྲྭ་པ་བྱས་ནས་བཞུགས་པའི་སྐབས་ལ་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོས་བོད་གཞུང་དགའ་ལྡན་ཕོ་བྲང་གསར་དུ་དབུ་བརྙེས་ཚར་བའི་རྗེས་ལ་རེད་བ། ད་ང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་1642་ལོ་ལ་བོད་གཞུང་དགའ་ལྡན་ཕོ་བྲང་གསར་དུ་དབུ་བརྙེས་པ་རེད། ད་དེའི་རྗེས་ལ་1681་ལོ་ལ་རྒྱལ་མཆོག་ལྔ་པ་ཆེན་པོས་ཨ་ནི་བཀའ་གནང་བ་ནང་བཞིན་བྱས། དགའ་ལྡན་ཚེ་དབང་རྣམ་རྒྱལ་ཨ་ནི་དམག་སྤྱི་ལ་བསྐོ་བཞག་གནང་བྱས། ལ་དྭགས་རྒྱལ་པོ་སེང་གེ་རྣམ་རྒྱལ་ཟེར་དེས་ང་ཚོ་ད་སྟོད་ཀྱི་མངའ་རིས་ཕྱོགས་ལ་ཚུར་དཔུང་འཇུག་བྱས། ས་མཚམས་ལ་ཡང་དམག་རྒྱག་གི་ཡོད་རེད། འོ་ད་དེའི་ག་ཚོད་རེད། དམག་དཔོན་ལ་ཡང་བསྐོ་བཞག་གནང་ནས་ཨ་ནི་ད་ལྟ་མངའ་རིས་སྐོར་གསུམ་འདི་གས་ལ་དྭགས་རྒྱལ་པོ་སེང་གེ་རྣམ་རྒྱལ་གྱིས་བཙན་བཟུང་བྱས་པ་ཡིན་པ་ཡིན་ཙང་། འོ་ད་འདི་ཚུར་ང་ཚོ་ལེན་ཡག་གི་ཆེད་དུ་སོག་པོ་དགའ་ལྡན་ཚེ་དབང་རྣམ་རྒྱལ་ཟེར་དེ་དམག་དཔོན་ལ་བསྐོ་བཞག་གནང་བ་རེད། ཁོ་རང་གིས་ད་དམག་མི་ཁྲིད་བྱས་ཨ་ནི་ཐོག་མར་སྟོད་གངས་རིན་པོ་ཆེའི་མདུན་ལ་ཡང་ད་ལྟ་དགའ་ལྡན་དར་ཆེན་ཟེར་དེ་ག་ཚོད་རེད། ད་དམག་དེ་གཡུལ་ལས་རྣམ་པར་རྒྱལ་བའི་དྲན་རྟེན་གྱི་ཆེད་དུ། གངས་རིན་པོ་ཆེའི་མདུན་ལ་དགའ་ལྡན་དར་ཆེན་ཟེར་དེ་བཙུགས་པ་རེད། དེ་ནས་ད་དེའི་ལོ་རྗེས་མ་དེ་ཨ་ནི་ལྷ་ས་ལ་མར་ལྷ་སའི་བར་སྐོར་གྱི་ད་ལྟ་དགའ་ལྡན་ཚེ་དབང་རྣམ་རྒྱལ་ཁོ་རང་གི་ཕོ་བྲང་ད་ལྟ་བདེ་ཆེན་རབ་བརྟན་ཟེར་དེའི་མདུན་ལ་དར་ཆེན་དེ་བཙུགས་པ་ཡིན་པ་ཡིན་ཙང་ཨ་ནི་དར་ཆེན་མིང་ལ་དགའ་ལྡན་དར་ཆེན་ཟེར་གྱི་ཡོད་རེད། མིང་གཞན་དག་ལ་དགའ་ལྡན་དར་སྨྱོན་ཟེར། འབོད་སྲོལ་ཡོད་རེད། ད་དེ་ནས་དར་ཆེན་བཞི་པ་དེ་རེད། དར་ཆེན་བཞི་པ་དེ་སྐལ་བཟང་དར་ཆེན་ཟེར་ཡ་དེ་རེད། སྐལ་བཟང་དར་ཆེན་ཟེར་ཡ་དེ་ད་ལྟ་བར་སྐོར་གྱི་ལྷོ་ངོས། དེང་སང་བྱས་པ་ཡིན་ན་ང་ཚོ་གསུང་ཆོས་ར་བའི་མདུན་ལ་བཙུགས་ཡོད་རེད། ད་གསུང་ཆོས་ར་བ་ཟེར་ཡ་དེ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ལ་དགའ་ལྡན་ཁྲི་རིན་པོ་ཆེ་དང་ཨ་ནི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱིས་ཨ་ནི་གསུང་ཆོས་གནང་ས་ཡིན་པ་ཡིན་ཙང་། ཨ་ནི་དེ་ལ་ཡང་གསུང་ཆོས་ར་བ་ཟེར་གྱི་ཡོད་རེད། གསུང་ཆོས་ར་བའི་མདུན་དེ་ལ་ཨ་ནི་སྐལ་བཟང་དར་ཆེན་དེ་བཙུགས་ཡོད་རེད། སྐལ་བཟང་དར་ཆེན་དེ་ང་ཚོ་བཙུགས་ཡས་ཀྱི་ལོ་བྱས་པ་ཡིན་ན་རབ་བྱུང་12པའི་ལྕགས་བྱ་འཁེལ་གྱི་ཡོད་རེད། སྤྱི་ལོ་བྱས་པ་ཡིན་ན་1720ཐམ་པའི་ལོ་ལ་བཙུགས་པ་རེད། ཨ་ནི་སྐལ་བཟང་དར་ཆེན་འདི་གསུང་ཆོས་ར་བའི་མདུན་ལ་ག་རེ་བྱས་ནས་བཙུགས་པ་རེད་ཟེར་ལབ་པ་ཡིན་ན། དར་ཆེན་བཙུགས་སའི་འཁྲིས་དེ་ལ་རྒྱལ་མཆོག་སྐུ་ཕྲེང་བདུན་པ་ཨ་ནི་ང་ཚོ་འཁྲུངས་ས་འདི་ལི་ཐང་ལ་འཁྲུངས་པ་རེད་པ། ལི་ཐང་ལ་འཁྲུངས་ནས་དེ་ནས་ལྷ་ལྡན་ལ་ཡང་གདན་དྲངས། ཨ་ནི་གདན་དྲངས་པའི་རྗེས་ལ་རྒྱལ་མཆོག་སྐུ་ཕྲེང་བདུན་པའི་ཡབ་གཞིས་དེ་གསུང་ཆོས་ར་བའི་ཁ་སྤྲོད་དེ་ལ་ད་ལྟ་ཁང་པ་པིན་པས་བྱས་པ་ཅིག་ཡོད་རེད། འོ་དེ་ལ་ཡང་རྒྱལ་བའི་ཡབ་གཞིས་བཙུགས་གནང་བ་རེད། ད་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ཡབ་གཞིས་ཀྱི་ཐོག་མ་དེ་ཡབ་གཞིས་བསམ་འགྲུབ་ཕོ་བྲང་ཟེར་དེ་རེད། དེ་གསུང་ཆོས་ར་བའི་ཁ་སྤྲོད་དེ་ལ་ཡོད་རེད། ཡིན་པ་ཡིན་ཙང་གསུང་ཆོས་ར་བའི་མདུན་དང་ད་ལྟ་ཡབ་གཞིས་ཀྱི་མདུན་དེ་ལ་འཁེལ་གྱི་ཡོད་པ་ཡིན་ཙང་། ཨ་ནི་དེ་ལ་ཡང་སྐལ་བཟང་དར་ཆེན་ཟེར་དེ་1720ཐམ་པའི་ལོ་ལ་བཙུགས་པ་རེད། དེའི་མདུན་ལ་བཙུགས་ཡས་དེ་བྱས་ཙང་དར་ཆེན་དེ་མིང་ལ་སྐལ་བཟང་དར་ཆེན་ཞུ་ཡས་དེ། རྒྱལ་མཆོག་སྐུ་ཕྲེང་བདུན་པ་ད་སྐུ་ན་ཆུང་ཆུང་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་ད་འཁྲུལ་བྲལ་ངེས་རྙེད་བྱུང་བྱས། ཨ་ནི་ང་ཚོ་བདེ་བླག་ངང་ལྷ་ས་ལ་ཡང་གདན་འདྲེན་ཞུ་ཐུབ། དེ་ནང་བཞིན་གྱི་ཕོ་བྲང་པོ་ཏ་ལ་ལ་ཡང་གསེར་ཁྲི་མངའ་གསོལ་གྱི་ཨ་ནི་མཛད་སྒོ་གནང་བ་རེད། མཛད་སྒོ་གནང་བའི་ཉིན་མོ་དེ་ལ་ཡང་1720ཐམ་པ་ལོའི་ཨ་ནི་མཛད་སྒོ་ཉན་པའི་མཛད་སྒོ་རྟེན་འབྲེལ་གྱི་ཉིན་མོ་དེ་ལ་ཡང་ཨ་ནི་རྒྱལ་མཆོག་སྐལ་བཟང་རྒྱ་མཚོ་ཁོ་རང་གི་མཚན་གྱི་ཟུར་ནས་ཨ་ནི་དྲན་ནས་ཟེར་ན་མི་འདུག་མཚན་གྱི་ཟུར་ནས་བཏགས་ནས་ཨ་ནི་བསྐལ་པ་བཟང་པོ་རྟག་ཏུ་བརྟན་ཡག་གི་ཐུགས་སྨོན་དང་། ད་ཆོས་སྲིད་ཀྱི་མཛད་འཕྲིན་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་ཡག་གི་མཚོན་རྟགས་ཀྱི་ཆེད་དུ་ཨ་ནི་སྐལ་བཟང་དར་ཆེན་ཟེར་ཡ་དེ་ད་ལྟ་ཡབ་གཞིས་བསམ་འགྲུབ་ཕོ་བྲང་དང་གསུང་ཆོས་ར་བའི་མདུན་ལ་འོ་དེ་འདྲ་བྱས་བཙུགས་པ་རེད། ད་དེ་མ་ཡིན་པའི་ང་ཚོ་ལྷ་སའི་བར་སྐོར་གྱི་ནང་ལོགས་ལ་ད་དུང་དར་ཆེན་གཞན་དག་ཅིག་ཡོད་རེད། ད་དེ་ད་ལྟ་གོང་ལ་ཞུས་པའི་ལྷ་སའི་དར་ཆེན་བཞིའི་ཁོངས་གཏོགས་ལ་ཡོད་མ་རེད། ག་རེ་ཟེར་ན། དར་ཆེན་གཞན་དག་དེའི་མིང་ལ་བཀྲ་ཤིས་དར་ཆེན་ཟེར་གྱི་ཡོད་རེད། བཀྲ་ཤིས་དར་ཆེན་ཟེར་ཡ་དེ་ལྷ་ལྡན་གཙུག་ལག་ཁང་གི་མདུན་གྱི་ངོས་ཀྱི་གཡོན་གྱི་ཕྱོགས་དེ་ལ་བཙུགས་ཡོད་རེད། གཡས་ཀྱི་ཕྱོགས་དེ་ལ་ད་ལྟ་ང་ཚོ་ཇུ་ཡ་དར་ཆེན་བྱས། གཡོན་གྱི་ངོས་དེ་ལ་བཀྲ་ཤིས་དར་ཆེན་བཙུགས་ཡོད་རེད། བཀྲ་ཤིས་དར་ཆེན་འདི་1986ལོ་ལ་བཙུགས་པ་རེད། བཙུགས་མཁན་དེ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་པཎ་ཆེན་ཨེར་ཏེ་ནི་ཆོས་ཀྱི་རྒྱལ་མཚན་མཆོག་ནས་བཙུགས་གནང་བ་རེད། ག་རེ་ཆེད་དུ་བཙུགས་པ་རེད་ཟེར་ལབ་པ་ཡིན་ན། ཕྱི་ལོ་1956ལོ་ནས་བྱས་པ་ཅིག་གི་ལོ་20ལྷག་ཙམ་ཅིག་རིང་ག་ལ་ཡ། ཨ་ནི་ང་ཚོ་ད་ཚོགས་མ་ཐུབ་པ་ཡང་ན་བར་ཆད་བྱུང་བས། ད་དེ་འདྲས་ཀྱི་བར་དུ་ཆད་པའི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་སླར་ཡང་ཨ་ནི་པཎ་ཆེན་སྐུ་ཕྲེང་10པ་མཆོག་གིས་སླར་གསོ་གནང་བྱས། གདན་ས་སེ་འབྲས་དགེ་གསུམ་གྱིས་གཙོས་པའི་ཨ་ནི་དགེ་འདུན་ཞལ་གྲངས་2000ཙམ་གྱིས་ལྷ་ལྡན་གཙུག་ལག་ཁང་ལ་ཚོགས་འཛོམས་བྱས། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་ཡ་དེ་ཧ་ཅང་གི་རྒྱ་ཆེན་པོ་ཨ་ནི་གཟབ་རྒྱས་ངང་ལ་ཡང་ཚོགས། དེ་འདྲས་ཚོགས་ནས་ང་ཚོ་སངས་རྒྱས་ཀྱི་བསྟན་པ་ཡང་བསྐྱར་དར། དེའི་མཚོན་བྱེད་དུ་ཨ་ནི་བཀྲ་ཤིས་པའི་དུས་ཆེན་འདི་རྒྱུན་རིང་པོ་གནས་ཡག་གི་ཆེད་དུ་ཨ་ནི་བཀྲ་ཤིས་དར་ཆེན་ཟེར་ཡ་དེ་ལྷ་ལྡན་གཙུག་ལག་ཁང་གི་གཡོན་གྱི་ཕྱོགས་དེ་ལ་བཙུགས་པ་རེད། ད་དེ་ཕྱིས་སུ་བཙུགས་པ་ཡིན་ཙང་ཨ་ནི་དར་ཆེན་བཞིའི་ཁོངས་གཏོགས་ལ་ཡོད་མ་རེད། ད་འདི་མིན་པའི་ལྷ་ལྡན་གཙུག་ལག་ཁ་སོ་ལྷ་ལྡན་གྲོང་ཁྱེར་གྱི་ནང་ལོགས་ལ་ད་ལྟ་རྒྱལ་ཐང་ར་མོ་ཆེ་གཙུག་ལག་ཁང་གི་མདུན་ལ་ཡོད་པའི་དར་ཆེན་ཅིག་ཡོད་རེད། དར་ཆེན་འདི་རྒྱལ་མཆོག་སྐུ་ཕྲེང་ལྔ་པའི་སྐུ་དུས་ལ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་ཨ་ནི་བཙུགས་པ་རེད་ཟེར་གི་འོ་དེ་འདྲ་ཅིག་གསུང་རྒྱུ་ཡོད་རེད། འོ་ད་འདི་ཡན་ཆད་འདི་ང་ཚོ་ལྷ་སའི་དར་ཆེན་བཞིའི་སྐོར་དེ་ངོ་སྤྲོད་གྲུབ་པ་བྱས། ད་འདི་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་ལྷ་སའི་གནའ་རབས་ཟེར་ནས་མི་འདུག་ཡང་ན་ང་ཚོ་59འི་སྔོན་གྱི་ཨ་ནི་ལས་ཁུངས་བཞི་ཟེར་ཡ་དེ་རེད། ད་ལས་ཁུངས་བཞི་པོ་དེ་ཞི་རྒྱས་དབང་དྲག་གི་ལས་ཁུངས་བཞི་དེ་རེད། ད་འདི་ང་ཚོ་སྤྱི་ཡོངས་བལ་བཟའ་ཁྲི་བཙུན་གྱི་སྤྱི་ལོའི་དུས་རབས་བདུན་པའི་དུས་ཀྱི་ད་སྤྱི་ལོ་བྱས་པ་ཡིན་ན་སྤྱི་ལོ་647ལོ་ལ་ཨ་ནི་བལ་བཟའ་ཁྲི་བཙུན་ཆོས་རྒྱལ་སྲོང་བཙན་སྒམ་པོའི་བཙུན་མོ་ལ་ཕེབས་པ་དང་མཉམ་དུ་ཨ་ནི་ཁོང་གི་རྟེན་སྐལ་ཡ་སྟོན་པ་དགུང་ལོ་8ཀྱི་སྐུ་ཚད་ཇོ་བོ་མི་བསྐྱོད་རྡོ་རྗེ་ཨ་ནི་བལ་ཡུལ་ནས་བོད་གངས་ཅན་གྱི་ལྗོངས་ལ་ཚུར་གདན་དྲངས་པ་རེད། གདན་དྲངས་པའི་ཨ་ནི་བཞུགས་གནས་ཀྱི་ཆེད་དུ་ལྷ་ལྡན་གཙུག་ལག་ཁང་འདི་བཞེངས་གནང་ཡོད་རེད། དེ་ང་ཚོ་སྒོ་ནུབ་ལ་བསྟན་འདི་བལ་ཡུལ་ནས་གདན་དྲངས་པའི་ཇོ་བོ་བཞུགས་ཡུལ་ཡིན་པའི་ཆ་ནས་རེད་ཅེས་ཁ་ཚིག་ངོ་སྤྲོད་ཞུས་པ་ཡིན། དེ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དེ་ལ་ཡང་ང་ཚོ་ར་ས་འཕྲུལ་སྣང་གི་གཙུག་ལག་ཁང་བཞེངས། ར་ས་འཕྲུལ་སྣང་གི་གཙུག་ལག་ཁང་གི་ལྟེ་བའི་མཐའ་འཁོར་ལ་ཡང་ཨ་ནི་སྔས་མ་ད་59འི་གོང་གི་ཟེར་ན་མི་འདུག་ཡང་ན་བོད་གཞུང་དགའ་ལྡན་ཕོ་བྲང་སྐབས་ཀྱི་ཨ་ནི་ཞི་རྒྱས་དབང་དྲག་གི་ལས་ཁུངས་བཞི་བཙུགས་ཡོད་རེད། ད་ལས་ཁུངས་བཞི་དེ་ང་ཚོ་ཤར་གྱི་ཕྱོགས་ལ་ཡང་ཞི་བའི་ལས་ཁུངས་ཨ་ནི་རྩིས་ཁང་ཕུན་ཚོགས་བཀོད་པ་དང་གཅིག། དེ་ནས་ལྷོ་དེ་ལ་ཡ་རྒྱས་པའི་ལས་ཁུངས་སྤྱི་ཁྱབ་བཀའ་ཤག་ལས་ཁུངས་དང་གཉིས། ནུབ་ཀྱི་ངོས་དེ་ལ་ཡ་དབང་གི་ལས་ཁུངས་ཨ་ནི་བླ་བྲང་ཕྱག་མཛོད་ཁང་དང་གསུམ། ཨ་ནི་བྱང་གི་ངོས་ལ་ཡ་དྲག་པོའི་ལས་ཁུངས་ཤེལ་ཁང་ཨ་ནི་མདོ་སྡེ་ཚར་གཅོད་ཟེར་གྱི་འོ་ད་དེའི་ཞི་རྒྱས་དབང་དྲག་གི་མཚོན་བྱེད་ཀྱི་ལས་ཁུངས་བཞི་པོ་དེའི་ལྷ་ལྡན་གཙུག་ལག་ཁང་གི་ཕྱོགས་བཞི་ལ་ཡ་བཙུགས་ཡོད་པ་ཡིན་ཙང་དེ་ལ་ཡ་ང་ཚོ་སྔོན་གྱི་ལས་ཁུངས་བཞི་ཞེས་གསུངས་སྲོལ་ཡོད་རེད། ད་སྔོན་གྱི་ལས་ཁུངས་བཞིའི་ནང་ལོགས་ནས་ང་ཚོ་ཤར་ལ་ཡ་ད་ཞི་བ་མཚོན་བྱེད་ཀྱི་ལས་ཁུངས་དེ་ཆགས་བསྡད་ཡོད་རེད། རྩིས་ཁང་ཕུན་ཚོགས་བཀོད་པ་དེ་རེད། ཞི་བ་མཐུན་འགྱུར་གྱི་ལས་ཐབས་ད་མངོན་པར་མཚོན་པ་ང་ཚོ་རྩིས་ཁང་ཨ་ནི་སྲིད་ཞི་ཕུན་ཚོགས་ཟེར་དེ་ལྷ་ལྡན་གཙུག་ལག་ཁང་གི་ཨ་ནི་ཡང་སྟེང་ཡིན་པ་དེ་རིང་ངོས་ནས་ཨ་ནི་ཤར་ངོས་དེ་ལ་ཆགས་བསྡད་ཡོད་རེད། དེ་ཡིས་རྒྱལ་མཆོག་སྐུ་ཕྲེང་བདུན་པའི་སྐུ་དུས་ལ་གསར་དུ་བཙུགས་པའི་ཨ་ནི་བོད་གཞུང་གི་ད་ཀ་བ་ལྟ་བུའི་ལས་ཁུངས་གཅིག་རེད། དེ་ནང་བཞིན་གྱི་ཤོད་སྐོར་གྱི་ང་ཚོ་སྤྱི་ཁྱབ་ལས་ཁུངས་ཅིག་ཆགས་ཀྱི་ཡོད་རེད། ལས་ཁུངས་འདི་ད་ལས་ཁུངས་འདིའི་ལས་འགན་ང་ཚོ་འགན་དབང་གཙོ་བོ་དེ་ཨ་ནི་གཞུང་ཞབས་ཤོད་སྐོར་ཨ་ནི་དྲུང་འཁོར་དེ་ཚོ་ལ་ཡ་ཐོག་མར་ཨ་ནི་རྩིས་སྒྲུབ་པ་ལ་ཡ་ཞུགས་པའི་སྐབས་ལ་ཨ་ནི་གསར་ཞུགས་ཀྱི་རྒྱུགས་ལེན་བྱེད་ཡ་རེད། སྦྱོང་བརྡར་སྤྲད་ཡ་རེད། ཨ་ནི་ཤོད་ཁོངས་ཀྱི་དྲུང་འཁོར་དེ་ཚོའི་ཨ་ནི་སྒྲིག་ཁྲིམས་གནོན་སྡོམ་བྱེད་ཡ་རེད། ཨ་ནི་རྒྱ་ཁྱབ་རྫོང་གཞིས་ཁག་ལ་ཡ་ང་ཚོ་བཀའ་རྒྱ་བ་དང་དེ་ནས་བཀའ་འཇུག་པ་དང་ཡོངས་འདུས་པ་ཟེར་ཡ་གི་གང་ཟག་ཁྲལ་བསྡུ་མཁན་གྱི་མི་འགྲོ་འོས་ཁྲིད་བྱེད་ཡ་ལ་སོགས་པ་འོ་ད་དེ་ཚོའི་ལས་འགན་འཁུར་ཡ་གི་གཙོ་བོ་ལས་ཁུངས་འདི་ཆགས་བསྡད་ཡོད་རེད། ད་དེ་ནས་གཉིས་པ་འདི་ལྷོ་ཡི་ངོས་ལ་ང་ཚོ་རྒྱས་པའི་མཚོན་བྱེད་ཀྱི་ཆབ་སྲིད་ཀྱི་ད་སྤྱི་ཁྱབ་གཙོ་འཛིན་ལས་ཁུངས་བཀའ་ཤག་གི་ལས་ཁུངས་དེ་རེད། དེའི་གནས་ཡུལ་དེ་ལྷ་ལྡན་གཙུག་ལག་ཁང་གི་ལྷོ་སྒོའི་ཡང་སྟེང་འདི་ལ་ཆགས་བསྡད་ཡོད་རེད། ད་དེ་ང་ཚོ་སྤྱི་ཁྱབ་བཀའ་ཤག་ལས་ཁུངས་འདི་ཐོག་མར་ཨ་ནི་བཀའ་བློན་ཟེར་མ་གཏོགས་བཀའ་ཤག་ལས་ཁུངས་ཟེར་དེ་ཡོད་མ་རེད། བཀའ་ཤག་ལས་ཁུངས་འདི་1751ལོ་ལ་རྒྱལ་མཆོག་སྐུ་ཕྲེང་བདུན་པ་ཆེན་པོ་རྒྱལ་མཆོག་སྐལ་བཟང་རྒྱ་མཚོས་གསར་དུ་བཙུགས་གནང་བའི་ལས་ཁུངས་གཅིག་རེད། ད་བཀའ་ཤག་ལས་ཁུངས་ཀྱི་རྟེན་གཙོ་ལ་ཡ་ཨ་ནི་རྗེ་བཙུན་ཙོང་ཁ་པ་ཆེན་པོའི་སྐུ་བརྙན་གཅིག་བཞུགས་སུ་གསོལ། དེའི་ཐོག་ལ་ཡ་ཨ་ནི་བཀའ་ཤག་གི་ད་ལྟ་ཐམ་ཀ་སྲིད་ཞི་བདེ་སྐྱིད་མ་ཟེར་བྱས་དེང་སང་ང་ཚོ་སྲིད་སྐྱོང་འཕོ་འགྱུར་ཕྱིན་པའི་སྐབས་ལ་རྩིས་སྤྲོད་རྩིས་ལེན་བྱེད་ཡ་གི་མཚོན་རྟགས་གཙོ་བོ་དེ་སྲིད་ཞི་བདེ་སྐྱིད་མ་ཟེར་དེ་རེད། དེ་སྐབས་དེ་དུས་རྒྱལ་མཆོག་སྐུ་ཕྲེང་བདུན་པས་བཀའ་ཤག་ལས་ཁུངས་བཙུགས་པའི་སྐབས་ཀྱི་ཐམ་ཀ་དེ་རེད། འོ་འདི་རྒྱལ་མཆོག་སྐུ་ཕྲེང་བདུན་པས་གསར་སྐྲུན་གནང་བྱས་ད་དེ་ཉིད་མར་ཕབ་ཡ་དང་རྒྱག་ཡ་གི་དང་དབང་སྒྱུར་བྱེད་ཆོག་ཡ་གི་འོ་དེ་འདྲས་ཀྱི་ད་གཟེངས་བསྟོད་ཟེར་ན་མི་འདུག་འགན་དབང་འདི་བཀའ་ཤག་ལས་ཁུངས་ལ་ཡོད་རེད། སྐབས་དེ་དུས་བཀའ་བློན་དེ་ཚོ་དབུ་བཞུགས་ཀྱི་ཐོག་ལ་ཨ་ནི་བཀའ་བློན་ཁྲི་པ་དེ་ལ་ཡ་ཨ་ནི་རྡོ་རིང་གུང་པཎྜི་ཏ་རེད། དེ་ནས་ལས་རོགས་དེ་ལ་ཡ་ད་ལྟ་མདོ་མཁར་ཞབས་དྲུང་ཚེ་རིང་དབང་རྒྱལ་དང་ཐོན་པ་སྲི་གཅོད་ཚེ་བརྟན། ཐོན་པ་སྲི་གཅོད་ཚེ་བརྟན་ཟེར་ཡ་དེ་ཐོན་མི་སམ་བྷོ་ཊའི་ད་མི་རྒྱུད་ཀྱི་སྐུ་མཆེད་རེད། དེ་ནས་འདི་གསུམ་པོ་འདི་ང་ཚོ་མི་སྐྱའི་བཀའ་བློན་བྱས། ད་དེ་ནས་གྲྭ་པའི་བཀའ་བློན་འདི་སེར་མོ་བའི་བཀའ་བློན་འདི་ལ་རྫ་བཟང་དར་ཧན་ཉི་མ་རྒྱལ་མཚན་བྱས་བྱས་སེར་སྐྱའི་བཀའ་བློན་བཞི་བཀའ་བློན་བཞི་བསྐོས་པ་རེད། ད་བཀའ་བློན་གྱི་འོག་ལ་ཡ་ང་ཚོ་བཀའ་དྲུང་གཉིས། དེ་ནས་བཀའ་དྲུང་གསུམ། བཀའ་བློན་རེ་ལ་ཡ་འགག་པ་རེ་རེ། ད་དེ་ཚོ་སྐོར་དེ་ག་ཚོད་ང་ཚོ་ཞིབ་ཕྲ་ངོ་སྤྲོད་ཞུས་ཡོད་རེད། འདི་ཚན་གོང་མའི་ནང་ལ་ཕལ་ཆེར་ཞུས་ཡིན་བསམ་བྱུང་། ད་དེ་ཚོ་མ་གཞི་རྗེས་ལ་མར་ཡོང་གི་རེད། འདི་ནང་བཞིན་གྱི་བཀའ་ཤག་འདི་ང་ཚོ་དེ་སྔ་བོད་རང་བཙན་གཙང་མའི་རྒྱལ་ཁབ་ཡིན་པའི་སྐབས་ལ་བོད་གཞུང་གི་ད་སྲིད་དབང་ཆ་ཚང་ཡོད་པའི་ཨ་ནི་ལས་ཁུངས་མཐོ་ཤོས་དེ་ཆགས་ཀྱི་ཡོད་རེད། དེ་ལ་ཡང་ང་ཚོ་ཆབ་སྲིད་དང་དཔལ་འབྱོར་དང་རིག་གནས་དང་དམག་དོན་དང་འཕྲོད་བསྟེན་དང་ཆོས་ལུགས་དང་འགྲིམ་འགྲུལ་དང་ཕྱི་འབྲེལ་ལ་སོགས་པའི་གང་ལྟར་ཕྱི་ནང་གང་ཅིའི་སྟངས་འཛིན་བྱེད་ཡག་གི་ད་འགན་དབང་དང་དབང་ཚད་ཆ་ཚང་བཀའ་ཤག་ལས་ཁུངས་ལ་ཡོད་བསྡད་པ་དེ་ལྷོ་ཡི་ལས་ཁུངས་དེ་རེད། ད་དེ་ནས་ནུབ་ལ་ཡ་ང་ཚོ་འདོད་དགུ་དཔལ་འབྱོར་གྱི་བང་མཛོད་ལ་ད་དབང་བསྒྱུར་བའི་བླ་བྲང་ཕྱག་མཛོད་ཟེར་དེ་རེད། དེ་ལ་ཡ་ཁྲལ་སྡེ་ལས་ཁུངས་ཟེར་ཟེར་གྱི་ཡོད་རེད། བླ་ཕྱག་ལས་ཁུངས་ཟེར་ཟེར་གྱི་ཡོད་རེད། ད་དེ་ལྷ་སའི་གཙུག་ལག་ཁང་གི་ཁྱམས་རའི་ཡང་སྟེང་ལ་ཆགས་བསྡད་ཡོད་རེད། ལས་ཁུངས་འདིའི་རྒྱལ་མཆོག་སྐུ་ཕྲེང་བདུན་པ་ཆེན་པོའི་སྐབས་ལ་གསར་དུ་བཙུགས་པའི་ལས་ཁུངས་ཅིག་རེད། ལས་ཁུངས་འདིའི་གཙོ་བོ་ལས་འགན་འདྲ་བོ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚུགས་པའི་སྐབས་ལ་ད་གཏོང་སྒོའི་ལས་འགན་འཁུར་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་སྨོན་ལམ་ཐོག་མ་ཨ་ནི་གསར་འཛུགས་གནང་མཁན་འདི་རྗེ་ཙོང་ཁ་པ་ཆེན་པོ་ཆགས་བསྡད་ཡོད་རེད། རྗེ་བཙུན་ཙོང་ཁ་པ་ཆེན་པོའི་བླ་བྲང་འདི་ཁ་སང་ང་ཚོ་བར་སྐོར་གྱི་གནའ་ཤུལ་ངོ་སྤྲོད་ཞུས་པའི་སྐབས་ལ་ཐོག་མར་ཨ་ནི་བར་སྐོར་གྱི་ད་ལྟ་ལྷོ་ངོས་ལ་ཡོད་པ་འདི་ལ་བཞུགས། ཨ་ནི་དེའི་རྗེས་ལ་རྒྱལ་མཆོག་སྐུ་ཕྲེང་ལྔ་པ་ཆེན་པོ་བཞུགས། ཨ་ནི་ལྔ་པ་ཆེན་པོ་བཞུགས་པའི་སྐབས་ལ་ཨ་ནི་ད་ལྟ་བླ་བྲང་རྙིང་འདི་ལ་བཞུགས་ནས་བླ་བྲང་གསར་པ་འདི་གཙུག་ལག་ཁང་གི་ཐོག་ཁ་ལ་གསར་བཞེངས་གནང་བ་ཡིན་ཙང་དེ་ལ་ཡང་བླ་བྲང་རྙིང་པ་བྱས་ཚེ་མིང་འདི་གསར་པ་ཆགས་པའི་རྗེས་ལ་འདི་ལ་བླ་བྲང་རྙིང་པ་བྱས་མིང་ཆགས་པ་རེད། བྱས་ཙང་བླ་བྲང་གསར་པ་འདི་ད་ལྟ་ང་ཚོ་བླ་ཕྱག་ལས་ཁུངས་ཟེར་ལྷ་ལྡན་གཙུག་ལག་ཁང་གི་ཐོག་ཁ་ལ་ཡོད་པ་འདི་རེད། ལས་ཁུངས་འདི་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། གཙོ་བོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ཀྱི་ཐུགས་འགན་བཞེས་དགོས་ཡ། དེ་ནང་བཞིན་གྱི་ལས་ཁུངས་འདི་ད་ལྟ་རྫོང་གཞིས་ཁག་གི་ ཨ་ནི་ལོ་འཁོར་གྱི་ང་ཚོ་ཡོང་འབབ་ད་འབྲུ་རིགས་དང་ཤ་མར་ལ་སོགས་པ་དེ་ཚོ་བསྡུ་ལེན་བྱེད་ཡ་རེད། དེ་ནང་བཞིན་གྱི་ཨ་ནི་ང་ཚོ་ཐེབས་ཆག་ཡང་ན་ང་ཚོ་ཐེབས་རྩ། འོ་དེའི་ཨ་ནི་མ་དངུལ་ད་ལྟ་དངུལ་སྐྱེད་བཏང་ཡ་དང་། དེ་ནས་དེའི་སྐྱེད་ཀ་བཏང་པའི་སྐྱེད་འབབ་ཀྱི་ཐོག་ནས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དང་ཚོགས་མཆོད་ཆེན་མོ་དེ་གཉིས་ཀྱི་ད་སྐབས་སོ་སོ་ལ་ཡང་དགེ་འདུན་པ་དེ་ཚོ་ལ་བསྙེན་བཀུར་ཞུ་བ་ལ་སོགས་པ། འོ་ད་དེའི་འགན་དབང་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ལས་ཁུངས་བཞི་པ་དེ་རེད། ང་ཚོ་བྱང་ལ་ཡ་ཨ་ནི་དྲག་པོ་ཁྲིམས་ཀྱི་ད་སྲུང་འཛིན། ང་ཚོ་དེང་སང་བྱས་པ་ཡིན་ན་ཁྲིམས་ཁང་གི་ཚུལ་དེ་རེད། ལས་ཁུངས། འོ་ད་དེ་ཡི་ཁྲིམས་ཁང་དེ་བཤེར་ཁང་ཟེར་དེ་རེད། དེའི་གནས་ཡུལ་དེ་ལྷ་ལྡན་གཙུག་ལག་ཁང་གི་བྱང་གི་ངོས་དེ་ལ་ཡ་གནས་བསྡད་ཡོད་རེད། ལས་ཁུངས་དེའི་རྒྱལ་མཆོག་སྐུ་ཕྲེང་བདུན་པ་ཆེན་པོའི་སྐབས་ལ་གསར་དུ་བཙུགས་པའི་ལས་ཁུངས་གྲས་གཅིག་ཆགས་བསྡད་ཡོད་རེད། ད་ལས་ཁུངས་དེའི་གཞི་རྩའི་ང་ཚོ་ཐོག་ལ་ཡ་གཙོ་བོ་ང་ཚོ་ཁྲིམས་ལུགས་ཀྱི་ནང་ལོགས་ད་ཁྲིམས་ལུགས་དང་འབྲེལ་བ་ཡོད་པའི་ལས་ཁུངས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ཁྲིམས་ཡིག་གི་དེབ་གཞི་ཁག་ཨ་ནི་བདག་གཉེར་དང་དེ་གཞི་རྩར་བཟུང་བྱས། ད་ང་ཚོ་དབུས་གཙང་ཁམས་གསུམ་ལ་སོགས་པའི་ཨ་ནི་རྒྱ་ཁྱབ་ཡོངས་ལ་ཡང་ང་ཚོ་མི་གསོད་ཀྱི་གྱོད་གཞི་བྱུང་བའི་རིགས་དེ་ཚོ་ལ་ཡང་ཨ་ནི་ཞིབ་དཔྱད་ཐག་གཅོད་བྱེད་ཡག་གི་ལས་ཁུངས་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ལྷ་ལྡན་གཙུག་ལག་ཁང་གི་ང་ཚོ་ད་སྐུ་གསུང་ཐུགས་རྟེན་དང་མཆོད་ཆས་ལ་སོགས་པ་དེ་འདྲས་ཀྱི་ད་དངོས་ཐོ་རྟེན་ཐེབས་ཟེར་གྱི་རེད་པ། འོ་ད་རྟེན་ཐེབས་དེ་ཚོ་ཡང་ང་ཚོ་དྲག་པོ་བཤེར་ཁང་གི་ལས་ཁུངས་ནས་ཨ་ནི་ཐོ་འགོད་གནང་ཡ་དང་ཉར་ཚགས་གནང་ཡ་ལ་སོགས་པ། འོ་དེ་འདྲ་བྱས་ནས་གང་ལྟར་ལྷ་ལྡན་གཙུག་ལག་ཁང་གི་ཇོ་བོ་རེད། དེ་ནང་བཞིན་གྱི་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་གྱིས་གཙོས་པའི་ཨ་ནི་ང་ཚོ་ལྷ་སྐུ་རྟེན་གསུམ་ད་ལྷ་ཡི་རྒྱན་ཆའི་རིགས་དེ་ཚོ་དཀོན་གཉེར་དཔོན་ལ་ཡང་རྩིས་སྤྲོད་བྱས་ལ་སོགས་པ། འོ་ད་དེ་ཚོའི་ལས་འགན་དེ་བཤེར་ཁང་ལས་ཁུངས་ཀྱིས་ལས་འགན་འཁྱེར་གྱི་ཡོད་རེད། ད་དེ་ནས་ཕྱི་ལོ་1956ལོ་ལ་བཤེར་ཁང་ལས་ཁུངས་དེ་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོའི་སྐབས་ལ་ཨ་ནི་གྱོད་ཞིབ་ལས་ཁུངས་ཟེར་ཅིག་གསར་དུ་བཙུགས་ནས་དེ་ལ་ཡང་ཟླ་སྒྲིལ་བཏང་བ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་གོང་ལ་ཞུས་པའི་ཨ་ནི་གྱོད་ཞིབ་ལས་ཁུངས་ལ་ཡང་རྩིས་སྤྲོད་བྱས་ནས་དེའི་ལས་འགན་དེ་གྱོད་ཞིབ་ལས་ཁུངས་ཀྱིས་འཁྱེར་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ད་དེ་ཡན་ཆད་དེ་ང་ཚོ་ལྷ་སའི་གཞིས་ཚན་ཁག་གཅིག་གཉིས་ཅིག་རྣམ་པ་ཚོ་ལ་ངོ་སྤྲོད་ཞུས། ད་དེ་ནས་ཆུ་ཚོད་ཕྱེད་ཀ་ཙམ་འགྲོ་བ་ཞིག་གི་དེ་ཡིན་དུས་ཨ་ནི་དོན་གོ་དེ་མཚམས་བཞག་གིན། དེའི་འཕྲོས་དེ་ལྷ་སའི་ལས་ཁུངས་ཁག་ངོ་སྤྲོད་ཞུས་པ་ཡིན་ཙང་། དེ་དང་འབྲེལ་ནས་བོད་གཞུང་གི་གཞིས་ཚན་ཁོངས་གཏོགས་ལ་མེད་པའི་བོད་གཞུང་གི་ལས་ཁུངས་ཆེ་ཁག་42ཙམ་ཅིག་ཡོད་རེད། འོ་ད་དེ་ཚོ་ག་པ་ག་པ་ཡོད་པ་ལས་དེའི་ལས་འགན་ག་རེ་ཡིན་པ། ཨ་ནི་དེའི་ག་ཚོད་རེད། ག་པ་ཆགས་ཡོད་མེད། ག་དུས་བཙུགས་ཡོད་མེད་ལ་སོགས་པ་དེ་ཚོའི་སྐོར་ལ་ཡང་སྙིང་བསྡུས་སྙིང་བསྡུས་ངོ་སྤྲོད་ཞུ་ཡ་དེ་བདུན་ཕྲག་རྗེས་མའི་རེས་གཟའ་ཟླ་བ་ལ་ངོ་སྤྲོད་ཞུ་ཆོག་པ་ཞུ་ཡ་ཡིན། ཐུགས་རྗེ་ཆེ། མདོ་ངོ་དེ་མཚམས་བཞག་གི་ཡིན།